ཡ་རྣམ་པ་ལྷན་རྒྱས། ད་དེ་རིང་གངས་རྒྱག་རེད། གངས་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་འདུག་ཅེས། གངས་རྒྱག་རེད་ཤག་ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད། ད་དེ་རིང་ས་ཆ་འདི་མ་ཟ་ལ་འགྱོ་བསྡད་ཡོད། ད་དེ་རིང་བརྙན་ཐུང་དེ་འདི་ཡིན་ད། ང་ཚོ་རྒན་མཁས་དབང་བེར། མཁས་དབང་བེར་རྒྱལ་སྲས་ལགས་ལ། དེ་བརྙན་ཐུང་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕུལ་བཞག་རོགས་བྱ། ཁྱེད་རྣམ་པ་ཚོ་ལག་པ་འབྱོར་མ་ཐག་མཁས་དབང་བེར་རྒྱལ་སྲས་ལགས་ཁ་སང་འདི་ཅིག་གསུངས་འདུག་ཨ་ནི། ཁོང་ཚོ་ལོ་ཆུང་ང་དུས་ཚང་མ་གིས་ནི། Oh my God ལབ་འདུག་ཟེར། དེ་ནས། Oh my God ལབ་རྒྱུ་མ་རེད་ཟེར། ཨ་ནི་Oh my Buddha ལབ་དགོས་རེད་ཟེར། ཨོ་འདུག་སེ་ལབ་ནས་ཁོང་གསུངས་ཤག་དེ་འདྲ་ཡིན་དུས་ཨ་ནི་ཁོང་གི་ལབ་ཡ་ད། ད་ལོ་ཆུང་ང་དུས་སུ། ཨ་ནི་ཕོ་གསར་མོ་གསར་དུས་སུ་གི་ནི་འདི་འདྲ་གི་བརྙན་ཐུང་ཅིག་ལེན་ནས་ནི་ཁོང་ལ་བསྐུར་རོགས་བྱེད་ལབ་ནས་ཁོང་གིས་གསུངས་ཤག་ལ། ཨ་ནི་བརྙན་ཐུང་བསྐུར་ནས་འབྱོར་ཡོད་ན་མེད་ན་མི་ཤེས། ཨོ་འདུག་བྱེད་དེ་དེ་འབྱོར་ཡོད་ན་ཡག་པོ་རེད། དེ་འབྱོར་མེད་ན་ཨ་ནི་ད་དེ་རིང་ང་བུ་དྲག་ངོས་ནས་ནི། མཁས་དབང་བེར་རྒྱལ་སྲས་ལགས་གསུང་ཆོས་དེ་ལ་བརྙན་ཅིག་ལེན་ནས་ནི། འོ་དེ་བསྐུར་ཡ་ཡིན་བྱས། ཨ་ནི་དེ་རྣམ་པ་ཚོ་ཚང་མ་སུ་ལག་པར་འབྱོར་ན་ཨ་ནི་དེ། ངེས་པར་དུ་ནི་མཁས་དབང་བེར་རྒྱལ་སྲས་ལགས། རྒྱལ་སྲས་ལགས་ལག་པ་ལ་ཡིན་གཅིག་མིན་གཅིག་འབྱོར་ཐུབ་པ་གནང་རོགས་གནང་ཟེར། དེ་ངའི་ངོས་ནས་རེ་བ་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ཚེ་རིང་ལོ་བརྒྱ། ད་གངས་རྒྱག་འགྲོ་རྒྱག་འགྲོ་བྱེད་འདུག་ཨེ་གྲང་མོ་གནམ་གཤིས། གནམ་གཤིས་ཧང་ཟ་ཡ་གྲང་མོ་འདུག་དེ་ནི་དེ་རིང་དེ་ག་སེ་དེ་ནི་མ་ལ། ཤིང་ནགས་ཅན་ནི་མ་ལ་ནི། ཡང་བུ་དྲག་བསྡད་མ་ཐུབ་ནས་གཟུགས་པོ་སྦྱོང་བརྡར་ཅིག་བྱེད་ག་ལ་ཡིན་པ། ཨོ་དེ་ནི་དེ་འདྲའི་ཡིན་རྣམ་པ་ཚོ། དེ་ནི་ཚང་མ་ལ་ཚེ་རིང་། དེ་མ་གཏོགས་ཞུ་ཡ་ཁ་མི་འདུག་ཐ་ན་དེ་ནི་ཕ་ལ་སྤང་གང་ལ། སྤང་ཕྱི་མ་དེ་ནི་ཕ་གཅིག་འགྲོ་བཞག་པ། འདི་ཕ་ཕྱོགས་དེ་ལ་གཟུགས་པོ་སྦྱོང་བརྡར་བྱེད་ས་ཅིག་ར། ཨོ་དེ་ནི་དེང་སང་བཟོ་བཅོས་རྒྱག་བསྡད་ཡོད་དོ། དེ་ནི་རྒྱག་ས་མི་འདུག་ཡ་ཡ་ཡ་རྣམ་པ་ཚོ། ད་དེ་འདྲ་ཡིན་ད། ནི་ད་ལག་པ་ཡ་ཡོད་གྲང་མོ། དེ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་བཀྲ་ཤིས་དང་འགྲོ། འདི་བརྙན་ཐུང་དེ་རྣམ་པ་ཚོ་མང་ཆེ་གི་བརྒྱུད་སྐུར་གནང་རོགས་བྱེད། ངེས་པར་དུ་ནི་མཁས་དབང་བེར་རྒྱལ་སྲས་ལགས་ལག་པ་ལ་ངེས་པར་དུ་འབྱོར་ཐུབ་པ་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཚེ་རིང་ལོ་བརྒྱ།